བལ་པོ་རྒྱལ་ཁབ་ནང་གི་བོད་དང་ས་མཚམས་འདབས་འབྲེལ་གློ་སྨོན་ཐང་གི་སེར་སྐྱ་མི་མང་24་བཞུགས་སྒར་དུ་ཆེད་བཅར་གནང་སྟེ། སྤྱི་ཟླ་11་པ་གི་ཚེས་པ་12་ཀྱི་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་ལ་མཇལ་ཁ་ཞུས་པ་དང་ཆབས་ཅིག་གོང་ས་མཆོག་གིས་ཁོང་ཚོར་སེམས་པ་བཟང་བོ་དང་མི་ཡག་པོ་ཟིག་བྱ་དགོས་པ་སོགས་ཀྱི་བཀའ་སློབ་ལམ་སྟོན་གནང་བ། ད་ང་ཚོ་སྔས་མ་ནས་ད་ཟླ་བ་མང་པོ་སྔོན་ལ་ང་ཚོ་མི་24་ཡོད་ལ། ད་གོང་ས་མཆོག་མཇལ་ཡས་ཀྱི་ང་ཚོ་གི་ཅིག་ད་སྨོན་ལམ་རྒྱག་པ་ནང་བཞིན་དེ་རིང་མཇལ་ཁ་རག་ནས་དཔེ་མི་སྲིད་དགའ་བོ་བྱུང་། ཁོ་ཚོ་ང་ཚོ་རྒན་གོག་མང་པོ་ཡོད། ཁོ་ཚོ་དཔེ་མི་སྲིད་པ་དགའ་བོ་བྱེད་ཀྱི་འདུག་ལ། ད་ཅིག་རྒྱལ་བ་རིན་པོ་ཆེ་ཡང་དེ་ནི་གཙོ་ཆེ་ཤོས་དེ་ཁྱེད་རང་ཚོ་སེམས་པ་བཟང་པོ་བྱེད། མི་ཡག་པོ་བྱེད་ཟེར་བ་དེ་ནི་བཀའ་མོལ་གནང་གི་འདུག་ལ། གཞན་ཡང་ཁོང་གིས་བལ་པོའི་ནང་གི་གློ་སྨོན་ཐང་ས་གནས་ནི་ཆོས་དང་རིག་གཞུང་སྐད་ཡིག་དང་མི་རིགས་ཀྱི་ངོ་བོ་བཅས་བོད་དང་གཅིག་པ་གཅིག་རྐྱང་ཡིན་ན་ཡང་། ས་གནས་སུ་གཞོན་སྐྱེས་མང་བོ་ཟིག་ཕྱི་རྒྱལ་དུ་སྐྱོད་བཞིན་པ་ཡིན་སྟབས། མ་འོངས་པར་བོད་ཀྱི་རིག་གཞུང་ཉམས་ཆག་གི་ཉེན་ཁ་མཐོང་གི་འདུག་ཅེས་ཀྱང་འགྲེལ་བརྗོད་གནང་གི་འདུག། ད་ལྟའི་ཉམས་ཆག་འདྲ་བོ་འགྲོ་ཡི་ཉེན་ཁ་འདུག་གང་ཡིན་ཟེར་ན་ད་མི་མང་ཆེ་ཅིག་ཕྱི་ལོགས་འགྲོ་གི་འདུག་ལ། གཞོན་སྐྱེས་མང་པོ་ཅིག་ཕྱི་ལོགས་ལ་ད་ཁ་ཤས་ད་ང་ཚོ་ཕྱི་ལོགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་དེ་གིས་ད་མ་འོངས་པ་ལ་ཅིག་ང་ཚོ་བོད་ཀྱི་རིག་གཞུང་དེ་དཔེ་དཀའ་ལས་ཁག་པོ་བྱུང་ས་རེད་བསམ་གྱི་འདུག་ལ། ང་རང་གི་བསམ་ཚུལ་ལ། ཡང་མཇལ་ཁ་ཞུ་མཁན་བསོད་ནམས་དབང་མོ་ལགས་ནས་ཐེངས་དང་པོ་གོང་ས་མཆོག་ལ་མཇལ་ཁ་ཞུས་ཏེ། སོ་སོ་ཧ་ཅང་བསོད་བདེ་ཆེན་པོ་ཚོར་ནས་དགའ་ཚོར་དཔག་མེད་བྱུང་བ་འགྲེལ་བརྗོད་གནང་གི་འདུག། ཐེངས་དང་པོ་ལ་དཔེ་མེད་པའི་བསོད་བདེ་ཆེ་ཚགས་སུ་དེ་རིང་ཉི་མ་འདི། སེམས་དགའ་བོ་མི་གཅིག་ན་ས་ཟག་རྒྱང་ནས་བ་ཡིན། ད་ད་ནི་ཁང་པ་མཇལ་ཁ་རག་སྟེ་དཔེ་བསོད་བདེ་ཆེ་བོ་སེམས་པ་སྐྱིད་པོ་ཆགས་སོང་། མཇལ་བཅར་བ་དབང་རྒྱལ་ལགས་ནས་དུས་ཡུན་རིང་མོར་གོང་ས་མཆོག་ལ་མཇལ་འདུན་ཆེན་པོ་ཡོད་པར་བརྟེན། ད་ལན་ཧ་ཅང་གོ་སྐབས་ཡག་པོ་རག་པ་དང་ད་ནི་མཇལ་བའི་བཀའ་ཡག་པོ་ཟིག་བསྒྲུབས་ནས་དགེ་སྒྲུབ་སྡིག་སྤོང་གི་ལས་ལ་འབད་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་དང་པོ་དེ་ད་མཇལ་འོང་ད་མཇལ་འོང་ད་མཇལ་འོང་སོང་ད་ད་ནི་གང་མིན་ཚེ་དུས་སྐབས་ཅིག་ཡག་པོ་ཞིག་རག་སོང་། གང་མིན་ཚེ་གི་ད་བསོད་བདེ་མེད་ན་བསོད་བདེ་ཡོད་ལ་ལ་ཞིག་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དེ་གང་མིན་ཚེ་གྲུབ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ད་འདི་སོ་སོ་གི་བཀའ་དེ་གང་མིན་ཚེ་ད་ལྟ་གྲུབ་སོང་འདུག་ཁོང་པ་གི་བཀའ་ནས་གསུངས་འདུག་དེ་ནང་བཞིན་པ་དེ་བཀའ་དེ་རེད་ཟེར་བ་གྲུབ་ནས་དེ་ནས་བཀའ་སློབ་དེ་ཡག་པོ་གྲུབ། དགེ་བ་དེ་བྱེད་ཡས་ཡིན། ད་སྡིག་པ་དེ་མར་སྤང་སྤང་སྤང་དགེ་བ་དེ་ཡར་ཡར་ཡར་གྲུབ་ཡས་ཀྱི་བཀའ་སློབ་དེ་འདུག་འོ་དེ་གྲུབ་ཡས། བལ་པོ་རྒྱལ་ཁབ་ཀྱི་ནང་བོད་དང་འདབས་འབྲེལ་ས་གནས་ཡོལ་མོ་དང་ཙོམ། ཝ་ལུང་དང་དོལ་པོ་ལྷ་མི་དང་ཤར་ཁུམ་བུ་དང་གློ་སྨོན་ཐང་སོགས་བོད་དང་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་དང་མི་རིགས་ཀྱི་ངོ་བོ་བཅས་གཅིག་མཚུངས་ཡིན་པ་མ་ཟད། དམིགས་བསལ་གློ་སྨོན་ཐང་ནི་སྤྱི་ལོ་1960་གི་ནང་བོད་མི་ཚོས་བཙན་རྒོལ་རྒྱལ་སྐྱོབ་གནང་ཆེད་གློ་དམག་སྒར་ཆེད་འཛུགས་གནང་ཡུལ་གྱི་ས་གནས་ལྟེ་བ་དེ་ཡང་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།